ལྷན་རྒྱས་ཁམས་བཟང་། ང་བློ་བཟང་མེ་ཏོག་ཡིན། དེ་རིང་ནི་བར་དཀྱིལ་དུས་རབས་སུ་དར་རྒྱས་ཆེ་བའི་གོམ་འགྲོས་སྲོག་ཆགས་གཏུམ་དྲག་གི་སྐོར་ལ་རྒྱུས་ལོན་མདོར་བསྡུས་བྱ་ཡི་ཟིན། དེ་ཡང་འདི་ནས་ཡར་བརྩིས་པའི་ལོ་ངོ་202,000ལྷག་གི་གོང་རོལ་ཏེ། དེ་ལས་ཡར་བརྩིས་པའི་ལོ་ངོ་66500ཡི་གོང་རོལ་ལ། ས་སྒང་གོ་ལའི་ཐོག་གཏུམ་དྲག་དང་བཅས་ཏེ་ངོ་མཚར་བའི་སྲོག་ཆགས་ཆེ་ཆུང་གང་མང་ཞིག་གནས་ཡོད། དེ་དག་གིས་ནི་གོ་ལ་ཧྲིལ་བོའི་ལོ་ངོ་1006,000ལྷག་གི་རིང་ལ་དབང་བསྒྱུར་བྱས་ཤིང་། རྗེས་སུ་གཏུམ་དྲག་ནི་གོ་ལའི་ཐོག་ནས་རྩ་མེད་དུ་གྱུར། གཏུམ་དྲག་ནི་སྐྱེ་དངོས་ལོ་རྒྱུས་སྟེང་གི་རྩ་སྟོངས་སུ་སོང་བའི་གོམ་འགྲོས་སྲོག་ཆགས་སྐད་གྲགས་ཅན་ཞིག་ཡིན་ལ། ད་ལྟའི་ཆར་གཏུམ་དྲག་གི་འགྱུར་རྡོ་སྔ་ཤོས་ནི་སྤྱི་ལོ་1822ལོར་དབྱིན་ཇིའི་སྨན་པ་མེན་ཐ་ཨེར་གྱིས་རྙེད་པ་དང་། སྤྱི་ལོ་1842ལོར་དབྱིན་ཇིའི་གནའ་བོའི་སྐྱེ་དངོས་རིག་པ་སྨྲ་བ་ཨོ་ཝུན་གྱིས་སྲོག་ཆགས་དེའི་མིང་ལ་གཏུམ་དྲག་ཆེ་བའི་རྨིག་པ་ཞེས་བཏགས་ཤིང་། རྗེས་སུ་གཏུམ་དྲག་ཞེས་འགྱུར་མིང་བཏགས་པ་རེད། གཏུམ་དྲག་ལའང་རིགས་མང་པོ་ཡོད་ལ། དཔེར་ན་རྩྭ་ཟས་གཏུམ་དྲག་དང་ཤ་ཟས་གཏུམ་དྲག། གཟུགས་པོ་ཆུང་བ་ལ་བྱ་དང་བྱིའུ་ཙམ་དང་། གཟུགས་པོ་ཆེ་བ་ལ་ནི་མི་11ཡན་མར་ཡོད་ལ། གཏུམ་དྲག་གི་གཟུགས་དབྱིབས་ནི་སྐེ་རིང་ལ་མགོ་ཆུང་བ་དང་རྔ་མ་རིང་ལ་མྱུར་ཚད་ཆེ་བའི་སྲོག་ཆགས་ཀྱི་གྲས་ཤིག་ཡིན། རྩྭ་ཟས་གཏུམ་དྲག་ནི་མང་ཆེ་བ་སུག་བཞིར་བརྟེན་ནས་ལངས་པ་དང་། ན་འདམ་ས་ཁུལ་དུ་འཚོ་ཞིང་ལུས་པོའི་ལྗིད་ཚད་ལ་ཏུན་100ལ་ཉེ་བ་དང་། གཟུགས་ཀྱི་རིང་ཚད་ལ་ནི་སྨི་22ཡན་མར་ཡོད། མཐོ་ཚད་ལ་སྨི་3.5ཙམ་ཡོད་པ་དང་། རྩྭ་ཟས་གཏུམ་དྲག་གིས་ནི་གཤེར་ཁུ་མང་བའི་ཆུ་སྐྱེས་རྩི་ཤིང་ཟ་ལ། ཟེ་འདམ་སྲབ་མོ་ཡོད་སའི་ཆུ་ངོགས་སུ་ཡོང་ནས་ངལ་གསོ་བ་དང་སྒོ་ང་གཏོང་གི་ཡོད་པ་རེད། ཤ་ཟས་གཏུམ་དྲག་ལ་ནི་སུག་པ་ལྗིད་པོ་དང་རྐང་པ་སྦོམ་པོ་ཡོད་ལ། དེར་མ་ཟད་བང་གི་མྱུར་ཚད་ཧ་ཅང་མགྱོགས་པོ་ཡོད། དེ་ནི་མིག་སྔར་འཛམ་གླིང་དུ་བྱུང་མྱོང་བའི་ཤ་ཟས་སྲོག་ཆགས་སྟོབས་ཆེ་ཤོས་དེ་ཡིན་ལ། ཁོ་ནི་མགོ་རྩྭ་ཟས་གཏུམ་དྲག་ལས་ཆེ་ཞིང་སོ་རྣོ་བ་དང་སྐེ་ཐུང་ལ་རྔ་མ་རིང་བ། རྐང་པ་རིང་ལ་ལག་པ་ཐུང་བའི་ཤ་ཟས་སྲོག་ཆགས་ཀྱི་གྲས་ཤིག་ཡིན། གཏུམ་དྲག་ནི་བར་དཀྱིལ་དུས་རབས་སུ་དར་ཁྱབ་ཆེས་ཆེ་བའི་སྲོག་ཆགས་ཤིག་ཡིན་ལ། དེ་ནི་བར་དཀྱིལ་དུས་རབས་ཀྱི་དུས་མཇུག་ནས་གནམ་གྱི་སྐར་རྡོ་ས་རུ་ལྷུང་བ་དང་འབྲེལ་ཡོད་ཚད་རྩ་མེད་དུ་གྱུར་བ་རེད། ད་ལྟའི་ཆར་འཛམ་གླིང་དུ་གཏུམ་དྲག་གི་འགྱུར་རྡོ་དང་འདྲ་པར་ཙམ་ལས་གཏུམ་དྲག་ནི་རྩ་མེད་དུ་གྱུར་ཡོད་པ་རེད། དེ་རིང་གི་བརྙན་ཐུང་ནི་འདི་ནས་མཚམས་འཇོག་རྒྱུ་ཟིན། གསན་གཟིགས་གནང་གིན་པའི་གྲོགས་པོ་ཚོས་སྙིང་དམར་དང་དོ་ཁུར་གནང་རྒྱུ་མ་བརྗེད། ང་ཚོ་ཡང་བསྐྱར་རྗེས་མར་མཇལ་བའི་བཀྲ་ཤིས་སྨོན་འདུན་ཞུ།